ཡ། ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། རྣམ་པ་ཚོ་ག་རེ་གནང་གི་ཡོད། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ང་རང་ཚོ་གི་ད་དེང་དུས་ཀྱི་ཚན་རིག་དེང་དུས་ཀྱི་ཆོས་རོ། ང་ཚོའི་གི་ད་Buddhist Science ཨ་ནི་དེ་འདྲའི་ཅིག་སྒང་ལ་ད་ད་ལྟའི་དུས་ཚོད་དེ་འཛམ་བུ་གླིང་གི་ནང་ལ་ང་ཚོའི་གི་དམིགས་བསལ་གྱི་ཨ་ནི་ནང་པའི་ཆོས་ཀྱི་ནང་ནས་ད་སེམས་ཁམས་རིག་པ་དེ་སྒང་ཐོག་ལ་ཡ་དཔེ་མ་སྲིད་ཀྱི་ཨ་ནི་འཛམ་བུ་གླིང་ནང་དོ་སྣང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་རིང་ངས་རྣམ་པ་ཚོ་ལ་ཡ་ཀླད་པའི་གི་འབྲེལ་བའི་གི་སྐོར་ལ། དང་པོ་ཀླད་པའི་གི་སྐོར་ལ་ཆུང་ཆུང་ཅིག་བཤད། འདིའི་རྗེས་ལ་ངས་ཀྱི་ཨ་ནི་སྒྲུང་ཅིག་རོ། དངོས་བྱུང་གི་སྒྲུང་ཅིག་ཞིབ་འཇུག་ཅིག་ཚན་རིག་གི་བཤད་རྒྱུ་ཅིག་ཨ་ནི་ད་ལྟ་ཇོ་ཟེར་མཁན་ཅིག་པེ་ཤེན་ནད་པ་ཅིག་ལ་ཡ་ཡོད་བསྡད་པ་དེ་བཤད་ཡིན་རོ། རྣམ་པ་ཚོ་ཚང་མ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ངས་བསྡུ་གི་ཡིན་རོ། བསྡུ་ཐུབ་པ་ཅིག་ཡིན། འགོ་ནས་གཞུག་བར་དུ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན་རོ། ཏིས་ཏིས་ཉན་ནས་ཨ་ནི་ཡང་མཆན་འདྲ་མི་འདྲ་བྱོས་རྒྱབ་མ་ཡོང་རོགས་བྱེད་ཞུ་ཡ་ཡིན་ད། ད་དང་པོ་ང་ཚོ་ཀླད་པ་ཟེར་ཡ་དེ། ཀླད་པ་ཟེར་ཡ་དེ་ག་རེ་རེད། བྱེད་ལས་ག་རེ་རེད་རོ། ག་རེ་བྱེད་ཀྱི་ཡོད་རེད་ཀླད་པ་དེ་རོ། ཀླད་པ་ཟེར་ཡ་དེ་རྡོག་རྡོག་སྒོར་སྒོར་ཅིག་ཆགས་བསྡད་ཀྱི་ཡོད་རོ། ཀླད་པ་འདི་ལ་དུམ་བུ་གཉིས་ཡོད་རེད། Right Hemisphere དང་Left Hemisphere གཉིས་ཡོད་རེད། ད་ཀླད་པའི་གི་ནང་ལ་ཨ་ནི་སྤྱི་བཏང་གི་འདུག་ལྟ་བ་ཡིན་ན་ཀླད་པ་འདི་གི་ཀབ་ལི་གཅིག་གི་ནང་ལ་ཀླད་པ་འདུག་བྱས་བྱས་རྡོག་རྡོག་གཉིས་འདུག་བྱས་བྱས་རོ། Right Hemisphere, Left Hemisphere དེའི་གི་འོག་ལ་ཨ་ནི་གཞུག་ཡོད་དེ་རྒྱུ་ཅིག་ཡོད་རེད། དེ་ཨ་ནི་Brain Stem ལབ་ཡོད་རོ། Brain Stem དེ་ཨ་ནི་ག་བ་ལ་ཐུག་ཡོད་རེད་ལབ་ན་ང་ཚོའི་གི་དེ་ནས་Brain དེ་གི་འོག་ནས་ཡར་མར་འདུག་བྱས་ཏེ་Spinal Cord གི་འོག་བར་དུ་ལ་ཐུག་བཞག་ཡོད་རེད། རེད་བ། ད་ཀླད་པའི་གི་གཟུགས་པོ་གང་ཚང་རྡོག་རྡོག་བཤད་པ་ཡིན་ན། ང་ཚོའི་གི་གཟུགས་པོ་གི་ཆ་ཤས་ཀྱི་ནང་ལ་གཟུགས་པོ་ཚང་མ་ཀོན་ཊོལ་བྱེད་ཡོད་རེད་ད། ཀླད་པའི་གི་ཚང་མ་button on off ཚང་མ། གཟུགས་པོ་གི་ཚ་དྲོད་དང་ཚང་མ་ཡར་མར་སྙོམས་བཅུག་མཁན་དང་། གཟུགས་པོའི་ནང་ཆ་ཚང་མ་ལ་ཡ་ཚ་དྲོད་སྙོམས་མཁན་དང་ཚང་མ་ཀླད་པའི་གི་བྱེད་ཀྱི་ཡོད་རེད། རེད་བ། ད་ང་ཚོ་ཀླད་པའི་གི་ནང་ལོགས་ལ་ཆ་ཤས་ཨ་ནི་སེམས་ཟེར་ཡ་དེ། Consciousness ཟེར་ཡ་དེ་ག་བ་ལ་ཡོད་རེད་ཟེར་ཡ་དེ་གནས་སྟངས་ཅིག་རེད། རེད་བ། ད་ང་ཚོ་མར་ཞིབ་ཚགས་འགྲོ་གི་ཡིན་ད། དང་པོ་ཀླད་པའི་སྒང་ལ་རེད་བ། དེ་ནས་ཀླད་པའི་གི་རྡོག་རྡོག་གཉིས་ལ་ཡ། Right Hemisphere འདི་ཀླད་པ་གཡས་ཕྱོགས་འདི་གི་བྱེད་ལས་ཚང་མ་ལས་ཀ་འདི་གཡོན་ཕྱོགས་ཀྱི་གཟུགས་པོ་གི་ཆ་ཤས་ལ་བྱེད་ཀྱི་ཡོད་རེད། གཡོན་མ་གི་ཨ་ནི་Hemisphere འདི་ང་ཚོ་གཡས་པའི་ཕྱོགས་ཀྱི་གཟུགས་པོའི་ཆ་ཤས་ལ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། མཁྱེན་སོང་ཨ། ད་ང་ཚོ་དང་པོ་གཡས་མ་ཕྱོགས་ཡིན་ད། ཀླད་པ་གཡས་མའི་ཕྱོགས་ཀྱི་ལས་ཀ་ག་རེ་བྱེད་དགོས་རེད། རེད་བ། ཨ་ནི་ཀླད་པ་གཡས་མ་གི་དང་པོ་འདི་Logic and Analytical Thinking རེད་བ། འདི་ག་ལབ་དགོས་རེད། གཏན་ཚིགས་དང་དབྱེ་ཞིབ་ཀྱི་བསམ་བློ་འདི་དེ་ལས་Logic and Analytical Thinking འདི་ང་ཚོའི་left ལ་ཡོད་རེད། འདི་གཅིག་རེད། དེ་ནི་Mathematic རྩིས་རིགས་ཅིག་ཡོད་རེད། བསམ་བློ་བཏང་ཡའི་རིགས་ཅིག་ཡོད་རེད། འདི་ཚང་མ་left ལ་ཡོད་རེད། དེ་ད་ག་ནང་ད་འདི་ལབ་པ་ནང་བཞིན་གྱི་གཡས་མའི་ཕྱོགས་ཀྱི་གཟུགས་པོ་གཡས་པ་ལ་ཡ་ཨ་ནི་འཛིན་བཟུང་ད་ག་འདྲ་འདི་བྱེད་ཀྱི་ཡོད་རེད། ད་ཚད་འཛིན་བྱེད་ཀྱི་ཡོད་རེད། Controls the body, right body, left hemisphere controls the right body རེད་བ། འདི་གཅིག་རེད། ད་དེ་ནས་གཡས་པ་ཕྱོགས་ཀྱི་བྱེད་ལས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད། དང་པོ་འདི་Facial Recognition ངོ་གདོང་ངོས་འཛིན་བྱེད་མཁན་རེད་བ། འདི་ཀླད་པ་འདི་གི་ཕྱོགས་ལ་right ལ་ཡོད་རེད། དེ་ནས་Emotion Processing སེམས་ཚོར་གྱི་ལས་སྣོན་འདི་དེ་ནས་བྱེད་ཀྱི་ཡོད་རེད། ད་right གི་ཨ་ནི་ ང་རང་ཚོ་ཚོད་འཛིན་འདི་ལག་པ་གཡས་མ་ཕྱོགས་ལ། གཡོ་བའི་གི་ཀླད་པ་འདི་གཡོན་མ་ཕྱོགས་ཀྱི་གཟུགས་པོ་ཆ་ཤས་ཚང་མ་ཚོད་འཛིན་བྱེད་ཀྱི་ཡོད་རེད། Controls the left side of the body. ད་འདི་ཀླད་པའི་གི་རོབ་ཅིག་རྣམ་པ་ཚོ་མཁྱེན་པ་ཡིན་ན་འདི་རེད། དེ་ནས་ཀླད་པའི་གི་ནང་ལ་ཀླད་རྩ། ཀླད་རྩ་ཕྲ་ཕུང་། Billions of nerve cells or neurons. དེ་འདྲ་ཅིག་གནས་བསྡད་པ་ཅིག་ཀླད་པ་ཟེར་དེ། དེ་འདྲ་ཅིག་ཡོད་རེད། ད་ཀླད་པ་ཟེར་མཁན་དེ་རྡོག་རྡོག་བཤད་པ་ཡིན་ན་མགོ་རྙོག་ཅན་ཞེ་པོ་ཅིག་ཆགས་བསྡད་རེད། ད་གཟུགས་པོའི་གི་ནང་ནས་རེད་བ། དེའི་ནང་ལ་བསམ་བློ། སེམས་འགུལ། གཡོ་འགུལ། སེམས་ཚོར། ད་ནང་ད་དབུགས་གཏོང་ལེན། དེ་ཚོ་ཚང་མ་ཀོན་ཊོལ་བྱེད་དགོས་ར། ད་ནང་ད་སྙིང་གི་འཕར་ཚད། ད་གང་ལྟར་ལ་སོགས་པའི་གི་གནད་འགག་ཅན་ཚང་མ་ཨ་ནི་ཀླད་པའི་གི་ཚོད་འཛིན་བྱེད་ཀྱི་ཡོད་རེད། Controls. རེད་བ། ད་ཀླད་པ་ཟེར་མཁན་འདི་ང་རང་ཚོ་གི་ད་ཚན་རིག་གི་ཐོག་ནས་ཡིན་ན། ང་རང་ཚོ་མའིན་ཌི་འདི་ཨ་ནི་ཀླད་པའི་གཅིག་སྒང་ལ་ཡོད་བསྡད་པ་ཅིག་གནས་བསྡད་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། སྙིང་ཁ་ལ་ཡོད་མ་རེད། གཡས་གཡོན་ལ་ཡོད་མ་རེད། སེམས་ཟེར་དེ། ད་ང་ཚོའི་གི་ནང་པའི་ཆོས་ཀྱི་ནང་ལ་སེམས་ཅན་དང་སེམས་བྱུང་ཟེར་ནས་སེམས་བྱུང་བ་དང་ད་ཁག་གཉིས་ཅིག་སྒང་ལ་དབྱེ་བ་གཅིག་ཡོད་རེད། ཡང་སེམས་ཀྱི་ནང་ལ། སེམས་ཟེར་འདི་སྟོན་ཡ་ཡོད་རེད་ཟེར་ན་ཚན་རིག་གིས་ད་ལྟ་བར་དུ་སྟོན་ཡ་ཡོད་པ་ཅིག་མཐོང་གི་ཡོད་མ་རེད། སྟོན་ཡ་རྡོག་རྡོག་འདི་རེད་ཟེར་ན་སྟོན་ཡ་ཡོད་མ་རེད། ཡིན་ན་ད་སེམས་ཟེར་མཁན་འདི་གི་གཙོ་བོ་ཅིག་ད་ཀླད་པའི་གི་བྱེད་ལས་ཀྱི་ནང་འདྲེས་བསྡད་པ་ཅིག་ཆགས་ཡོད་རེད། ད་མི་འདྲ་མི་འདྲ་གི་གང་བྱུང་མང་བྱུང་ལབ་ཀྱི་ཡོད་རེད། ཊེམ་པལ་ལ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད། ཧར་ཊི་ལ་ཡོད་རེད། བོད་པའི་གི་ཁ་ཤས་ཀྱིས་ཧར་ཊི་ལ་ཡོད་རེད་ལབ་ཀྱི་ཡོད་རེད། སྙིང་ནང་། སྙིང་ཁ་ལ་ཡོད་རེད་ཟེར་གྱི་ཡོད་རེད། ད་ག་རེ་ལབ་མ་ལྟོས་པའི་ཐོག་ནས་རེད་བ། ང་རང་ཚོ་གི་རེད་བ། ད་ཡོད་བསྡད་པ་ཅིག་ཡོད་བསྡད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། སེམས་ཟེར་དེ། Consciousness. རེད་བ། ད་མའིན་ཌི། ད་མའིན་ཌི་དང་ཀོན་ཤིས་ནེས་གང་ཞིག་ཡིན། ད་མའིན་ཌི་ཟེར་ན་སེམས་ཟེར་ཡོད་རེད་བ། ཀོན་ཤིས་ནེས་ལབ་ན་རིག་ཚོར་རེད་བ། ད་འདི་གཉིས་དབྱེ་བ་ཕྱེ་བ་ཡིན་ན་རེད་བ། ཚན་རིག་ཐོག་ཡིན་ན་མའིན་ཌི་ལབ་ཡ་འདི་ང་རང་ཚོ་གི་ད་ཀོམ་པིའུ་ཊར་གཅིག་ནང་ལྟར། ད་ཀོམ་པིའུ་ཊར་གཅིག་གི་ནང་ག་རེ་ཡོད་རེད། ཧར་ཝེར། སོཕ་ཝེར། ཨེབ་ལི་ཀེ་ཤན་ཆ་ཚང་གཅིག་བསྡུས་བཞག་རྒྱུ་འདི་ལ་མའིན་ཌི་ལབ་ཡོད་རེད། ད་ཀོན་ཤིས་ནེས་ལབ་ན་ཌེསི་ཊོབ་གཅིག་པུ་གཅིག་ལ་བཤད་ཀྱི་ཡོད་རེད་ད། རེད་བ། གང་ཡིན་ཟེར་ན་ཌེསི་ཊོབ་ཀྱི་ནང་ལ་ཁྱེད་རང་གིས་ཀོམ་པིའུ་ཊར་ག་རེ་མནན་ནས་མཐོང་བ་འདི་ལ་ཡ་མཐོང་ནས། ཨ་ནི་སོ་སོ་གི་ཧ་གོ་ཡ་དེ་ཁོར་ཡུག་ད་ལྟ་ཁྱེད་རང་འདི་བསྡད་ཡོད་རེད། ཊེ་བལ་སྒང་བསྡད་ཡོད་རེད། འདི་མདུན་ལ་བསྡད་ཡོད་རེད། པར་ཀེམ་ར་མདུན་ལ་བསྡད་ཡོད་རེད། འདི་ཁོར་ཡུག་གི་ནང་ལ་མཐོང་བ་ཅིག་ཡོད་རེད་བ། འོ་འདི་ལ་ཀོན་ཤིས་ནེས་ལབ་ཡོད་རེད། དེ་དབྱེ་བ་ཕྱེ་ཤེས་པ་བྱེད་དགོས་རེད་ད། དེ་རེད་རེད་བ། ད་རྣམ་པ་ཚོ་མའིན་ཌི་སྒང་ལ་རྡོག་རྡོག་ཅིག་ཧ་གོ་ཚར་བའི་རྗེས་ལ། ད་ངས་ཁྲིད་ཀྱི་ཡིན་ད་མ། ཕྱི་ལོ་1960ཟེར་བ་ལ་ཡ། ཨ་ནི་ཚན་རིག་སྐད་གྲགས་ཆེན་པོ་གཉིས་ཀྱི་ནོ་བེལ་ལོ་རེཊ་གཉིས་ཀྱིས་ད་ལྟ་དེ་མིང་འདི་ཚོ་བཞག་ཤིང་རེད་བ། ཁོང་གཉིས་ཀྱིས་ཀླད་པ་གཤག་བཅོས་སྒང་ལ་ཨ་ནི་བྱས་རྗེས་མང་པོ་ཅིག་བཞག་ཀླད་པ་གཤག་བཅོས་དེ་བྱེད་དགོས་ཡ་དེ། ཨ་ནི་ཕྱིས་སུ་སྐད་གྲགས་ཆེན་པོ་ཆགས་ཡ་དེ་ག་རེ་ཆགས་ལབ་ན། ད་ལྟ་ཇོ་ཟེར་འདི་པེ་ཤེན་འདི་ཨ་ནི་ཁོ་ཨེ་པི་ལེབ་སི་ཆགས་ཡོད་ཟེར་བ། ད་ཨེ་པི་ལེབ་ཊིག་པེ་ཤེན་འདི་ཚོ་ང་ཚོ་འདི་ཡོད་རེད་བ། ཀླད་པའི་གི་རའིཊ་དང་ལེཕ་ཊི་ཧེ་མི་སི་ཕེར་གི་དཀྱིལ་གྱི་ནང་ལོགས་ཀྱི་རྩ་ཅིག་ཡོད་ཟེར་བ། འདི་ང་ཚོ་གཟའ་རྒྱབ་པའི་འདི་ཀོན་ཊོལ་བྱེད་ཡས་མེན་འདི་འདི་རེད་དོ། ད་ཁོ་གཟའ་སྡུག་ཅག་ཞེ་པོ་ཅིག་རྒྱག་དུས་སྒང་ལ་ཁོས་གི་ཨ་ནི་ཚན་རིག་གི་ད་བརྟག་དཔྱད་ཡག་ཤོས་ཅིག་རྒྱུན་རིང་ཤོས་ཅིག་ཁོས་མཉམ་པོ་བྱས་ཡོད་རེད། མི་འདི་གི་མཉམ་པོ་ལ་རེད་བ། ཨ་ནི་ཀླད་པ་འདི་རའིཊ་ལེཕ་གཉིས་དབྱེ་བ་བཅད་ནས་རེད་བ། བྲེན་སི་ཊེམ་ནས་མར་དབྱེ་བ་བཅད་ནས་ཨ་ནི་འདི་གཉིས་དུམ་བུ་གཉིས་ལ་བཟོས་བཞག་ད། འདི་གཉིས་ཀྱི་བར་དུ་འདི་ལམ་ཁ་བཅད་བཞག་ད། ཅེ་ནལ་འདི་གཤག་བཅོས་བྱས་ནས། གང་ཡིན་ཟེར་ན་ཁོའི་གི་གཟའ་རྒྱབ་པའི་གི་གཟའ་ནད་འདི་ཨ་ནི་ཤུགས་ཆེན་པོ་ཁྱབ་པ་ཡིན་ན། ཀླད་པ་ནང་ལོགས་ཁྱབ་པ་ཡིན་ན་ཁོ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་སྲོག་ལ། ད་ག་ནང་ད་གཟའ་དེ་གིས་ཁོ་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མ་རེད། ཉི་མ་རྟག་པར་ཞིག་ཁོ་གཟའ་ཐེངས་མ་གཉིས་གསུམ་བརྒྱབ་ནས་དཔེ་མང་པོ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འདི་གིས་མ་གཟའ་བརྒྱབ་དུས་སྒང་ལ་ཧ་གོ་རོགས་ད་ག་རེ་བྱེད་ཀྱི་ཡོད་མེད་ཉེན་ཁ། དེ་འདྲ་ཡིན་དུས་སྒང་ལ་ཁོ་འདི་གཤག་བཅོས་བྱེད་དུས་སྒང་ལ་འདི་བྱས་པའི་རྗེས་ལ་ཨ་ནི་ཉམས་མྱོང་དང་ད་ལྟ་སའིན་ཊིསི་གིས་ཁོའི་སྒང་ལ་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ནང་ལ་ད་ཀོན་ཤེས་ནེས་རིག་ཚོར་དེ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཁོ་ལ། ད་ཁོས་ཀྱི་གཤག་བཅོས་བྱས་པའི་རྗེས་ལ་ཨ་ནི་སྤྱི་བཏང་གི་བྱེད་ཡའི་རྒྱུ་མཚན་འདི་མ་ཁྱབ་པའི་ཆེད་དུ་རེད་བ། ཀླད་པའི་ནང་ལོགས་ལ་ཤུགས་ཆེན་པོ་མ་ཁྱབ་པའི་ཆེད་དུ། གཞན་པ་ལ་ཡ་ཀླད་པའི་གི་ནང་ལོགས་གཞན་པ་ལ་ཡ་མ་ཁྱབ་པའི་ཆེད་དུ་རེད་བ། ད་འདི་གཤག་བཅོས་བྱེད་དུས་སྒང་ལ་ཁོས་ཀྱི་ཨ་ནི་ད་ཁོ་ཚོའི་གི་ཚན་རིག་གི་ཞིབ་འཇུག་གི་ནང་ལོགས་ལ་ཡ་བརྟག་དཔྱད་ཀྱི་ནང་ལོགས་ཨ་ནི་སི་ཀི་རིན་ལ་འདུག་ཁོ་ལ་སྟོན་བྱས་འདི་ག་རེ་ལབ་ན། གཡས་ཀྱི་ཕྱོགས་ནས་ཁོས་ཀྱི་ཏག་ཏག་བཤད་ཐུབ་ཀྱི་ཡོད་རེད། འདི་དཔེར་ན་ཧེ་མར་ཡིན་ན་ཐོ་བ་ཡིན་ན་ཨོ་འདི་ཐོ་བ་རེད་ཟེར་ལབ་ནས་ཁོས་བྲིས་ཐུབ་ཀྱི་ཡོད་རེད། ད་ཐོ་བ་འདི་བྲིས་བཞག་ཡོད་རེད། གཡས་ཕྱོགས་ནས་ལྟ་དུས་སྒང་ལ་གཡས་དང་གཡོན་ཡོད་རེད། གཡོན་ཕྱོགས་ནས་ལྟ་དུས་སྒང་ལ་ཁོ་འདི་བྱེད་ཐུབ་ཀྱི་ཡོད་མ་རེད་ད། ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ད། ཁོ་ཚོའི་གི་བརྟག་དཔྱད་བརྒྱུད་རིམ་ནང་ལ་ཡ་ད། ཀོན་ཤེས་ནེས་གཉིས་ཡོད་པ་འདྲ་བོ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། ད་ང་ཚོ་ཆོས་ཕྱོགས་ནས་ག་རེ་བཤད་ཀྱི་རེད་ད་འདི་ལ། མི་གཅིག་གི་ཡ་ད་ཚོར་སྣང་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། དེ་ནས་ནི་བཤད་ཐུབ་པ་ཅིག་བྱས་གཅིག་དེ་ནས་བཤད་མ་ཐུབ་པ་ཅིག་རེད། ད་བྱེད་ལས་གཉིས་བྱེད་ཀྱི་ཡོད་རེད། ད་ཁོས་ཀྱི་གང་ལྟར་ཀླད་པ་གཉིས་ཀས་ཀྱི་ཨ་ནི་ཁོ་རང་གཉིས་ཀྱི་ལོགས་སུ་ཐོན་བསྡད་ཡོད་རེད། ད་ཀླད་པ་གཉིས་ང་ཚོ་ཀླད་པ་འདི་གཡས་པ་གཡོན་མ་གཉིས་ཀ་འཛོམས་ནས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ནིའུ་རོན་སི་དེ་ཚོ་གི་ཡར་མར་ཚང་མ་བརྡ་སྤྲད་ནས་སྟོན་གྱི་ཡོད་རེད་གྲུབ་འབྲས་དེ། ད་ཇོ་བོ་ཀ་ཅི་དེ། ཨ་ནི་ཀླད་པ་འདི་གཉིས་ལོགས་ཀ་ཡོད་དུས་སྒང་ལ་ཁོ་གཉིས་ཀྱིས་བརྡ་སྤྲད་ཀྱི་ཡོད་མ་རེད་ད། ཁོ་རང་གཉིས་ཀྱི་ལས་ཀ་ལོགས་ཀ་བྱེད་ཀྱི་ཡོད་རེད། ལོགས་ཀ་གཉིས་ཀ་ལོགས་ཀ་བྱེད་ཀྱི་ཡོད་རེད། རེད་བ། ད་འདི་ང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་འདི་ཚོ་གི་ཐོག་ལ་ཡ་བལྟས་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ལ་ཏན་ཏན་མང་པོ་ཅིག་ང་རང་ཚོ་ལ་ཡ་སླེབས་ས་ཅིག་ལ་སླེབས་ཡ་ཡོད་རེད། རེད་བ། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན། ང་ཚོའི་གི་ཨ་ནི་སེམས་ཁམས་ཀྱི་ཐོག་ལ་ང་ཚོ་དཔེ་མ་སྲིད་ཀྱི་མཐོ་བོ་ཡིན་དུས་སྒང་ལ་འདི་གི་སྒང་ལ་ཏན་ཏན་ཅིག་ལས་ཡོད་ཀྱི་རེད་བསམ་གྱི་འདུག་ར། ད་རྣམ་པ་ཚོ་གི་ཨ་ནི་དགོངས་ཚུལ་ག་རེ་འདུག་ར། སེམས་ཟེར་ཡ་འདི་ར་སྟོན་ཡ་མེད་པ་ཅིག་འདི་ཨ་ནི་ཏིག་ཏིག་ཅིག་ང་རང་ཚོ་གི་ཆོས་ཕྱོགས་ཐོག་ནས་ཨ་ནི་ག་བ་ལ་གནས་ཡོད་རེད། ཡང་མིན་ན་འདི་རྣམ་ཤེས་རེད་པས་རོ། ཡང་མིན་ན་འདི་འཆར་བསྡད་ཀྱི་ཡོད་རེད་པས། ད་ང་ཚོའི་སྐྱེ་བ་སྔ་ཕྱི་འདྲ་བོ་རོ། ད་གང་ལྟར་ཀླད་པ་འདི་གཤག་བཅོས་ཅིག་བྱས་འདུག་ད་འདི་ལ་འདི་ལབ་ཀྱི་རེད་བ། ད་རྣམ་པ་ཚོ་གུ་གུལ་བྱེད་ད་རོ། ཀོར་པུས་ཀལ་སམ། འདི་གང་ལྟར་ང་རང་ཚོ་གི་ཀླད་པའི་གི་ཨ་ནི་རའིཊ་དང་ལེཕ་ཧེ་མི་སི་ཕེར་གཉིས་ཀྱི་བར་དུ་ལ་ཡ་ཌིས་ཀོ་ནེག་བྱེད་མཁན་ཅིག་རོ། འོ་ད་འདི་ལ་ལབ་ཀྱི་རེད། ཀོར་པུས་ཀལ་སམ། ཨོ་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོའི་གི་ཨ་ནི་ད་མི་གཅིག་ལ་ཡ་ཨ་ནི་བསམ་བློ་གཉིས་ཆགས་བསྡད་པ་ཅིག་རེད་མི་འདུག་ད་འདི་ལ་it's debatable རེད་བ། ཌི་བེཊ་བྱེད་ཡས་ཅིག་རེད་དོ། ད་དེ་ཚོ་ཐོག་ལ་ནང་པའི་ཆོས་ཀྱི་ཐོག་ལ་ག་རེ་བཤད་ཀྱི་ཡོད་རེད། རྣམ་པ་ཚོ་འདི་ནང་མཆན་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ངས་ཧ་གོ་བའི་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་ངེད་ཀྱི་བརྙན་ཐུང་ཨ་ནི་གཟིགས་མཁན་དེ་འདྲ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། དགེ་བའི་བཤེས་གཉེན་རྣམ་པ་ཚོ་དམིགས་བསལ་གྱི་འདི་གི་ཐོག་ལ་ཡ་ཨ་ནི་ལམ་སྟོན་ག་རེ་ཡོད། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་རེད། ལྟ་གྲུབ་ག་འདྲས་ཅིག་ཡོད་རེད། ང་ཚོའི་གི་ཀོན་ཤེས་ནེས་དང་ཨ་ནི་མའིན་ཌི་རོ། ང་རང་ཚོ་གི་སེམས་ཟེར་འདི་སྒང་ལ་ཨ་ནི་མཆན་གང་མང་སྐྱོན་རོགས་གནང་། འདི་ང་ཚོ་ཨ་ནི་གཟིགས་མོ་བ་ལ་ཚང་མ་ལ་ཡ་ཨ་ནི་ཚོགས་ཞུགས་པ་ཚང་མ་ལ་ཡ་ཕན་ཐོགས་ཅིག་ཡོང་གི་རེད་བསམ་བྱས་ཞུ་གི་ཡོད། ཨ་ནི་རྗེས་མ་ལེ་ཚན་འདི་མཇལ་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ།